གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་བརྒྱད་པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཡང་ད་རེས་འདོན་ཐེངས་འདིའི་ནང་ལ་ཡང་མུ་འབྲེལ་སྒྲུང་གཏམ་ཁག་གསུམ་ཡོད་པའི་ནང་ནས་དང་པོ་དེ་གང་ཡིན་ཟེར་ན། རྡོའི་སེང་གེ་ཁ་གདངས་པ་ཟེར་ཏེ་བཤད་ཀྱི་ཡིན་ད། ཨ་ནི་མུ་འབྲེལ་སྒྲུང་གཏམ་གཉིས་པ་དེ་གང་ཡིན་ཞུས་ན། ཡོན་ཏན་ངོ་མ་ཟེར་ཏེ་རྒྱ་གར་བའི་སྒྲུང་ཅིག་ཡོད་དེ་བཤད་ཀྱི་ཡིན། ཨ་ནི་གསུམ་པ་དེ་ལ་ཡ། ང་ཚོའི་བོད་ལ་ཡོད་ཟེར་གྱི་མུ་འབྲེལ་སྒྲུང་གཏམ་དེ་བཤད་ཀྱི་ཡིན་ད། དེའི་རྗེས་ལ་ཡ་ཨ་ནི་མཚར་གཏམ་ཁག་གཉིས་རིམ་པས་བཤད་ཀྱི་ཡིན། རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གསན་གནང་ཨ། མུ་འབྲེལ་སྒྲུང་གཏམ་དང་པོ་དེ་ཨ་ནི་གང་ཡིན་ཞུས་ན། རྡོའི་སེང་གེ་ཁ་གདངས་པ་ཟེར་ཏེ་བཤད་ཀྱི་ཡིན་ད། སྔོན་དང་པོ་ཨ་ནི་བཀྲ་ཤིས་ཟེར་བའི་མི་ཕྱུག་པོ་ཅིག་དང་བསྟན་འཛིན་ཟེར་བའི་མི་སྐྱོ་བོ་ཞིག་ཡོད་རེད་ད། ཨ་ནི་བསྟན་འཛིན་ཁོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཉིན་ལྟར་སྟ་རེ་དང་རྩམ་པ་ལྟོ་བའི་ནང་ཁུར་ནས་ཨ་ནི་ཤིང་གཅོད་པར་རིའི་སྒང་ལ་འགྲོ་གི་ཡོད་རེད་ད། རི་དེའི་སྒང་ལ་རྡོའི་སེང་གེ་གཅིག་མ་གཏོགས་གཞན་གང་ཡང་ཡོད་མ་རེད་ད། བྱས་ཙང་ཉིན་ལྟར་བསྟན་འཛིན་གྱིས་ད་གུང་ཚིགས། གུང་ཚིགས་ལབ་ན་ཉིན་གུང་ཁ་ལག་འོ་དེའི་སྐབས་ལ་རྡོའི་སེང་གེ་དེའི་རྩ་ལ་བསྡད་བྱས། སྤུན་མཆེད་སེང་གེ་ལགས། ཞལ་ལག་ཏོག་ཙམ་མཆོད་དང་ཞེས་ལབ་ནས་ཨ་ནི་ཁོ་རང་གི་རྩམ་པ་དེ་ནས་ཏོག་ཙམ་ཞིག་རྡོའི་སེང་གེ་དེ་ལ་སྤྲད་ཀྱི་ཡོད་རེད་ད། འོ་ད་དེ་འདྲ་བྱས་ནས་ཨ་ནི་བསྟན་འཛིན་ཉི་མ་རྟག་པར་ཤིང་ལ་རི་ལ་ཤིང་འཐུ་བར་འགྲོ་དུས་ཨ་ནི་དེའི་འཁྲིས་ལ་ཨ་ནི་ཁ་ལག་ཟ་དུས་རྡོའི་སེང་གེ་དེ་ལ་ཏོག་ཙམ་མཆོད་དང་ཟེར་རྟག་པར་སྤྲད་ཀྱི་ཡོད་རེད་ད། ཨ་ནི་ལོ་ནས་ཟླ་བ་ཟླ་བ་ནས་ལོ་བྱས་ནས་དཔེ་ཁོ་རང་སྤྲད་རྐྱང་བྱེད་ཀྱི་ཡོད་རེད་ད། དེ་ལྟར་ཉིན་གཅིག་ཡང་བསྟན་འཛིན་རི་ལ་ཤིང་འཐུ་ག་ཕྱིན་བྱས། ཨ་ནི་ཉིན་གུང་གི་ཁ་ལག་སྒང་ལ་ཡང་རྡོའི་སེང་གེ་དེ་ལ། སེང་གེ་ལགས། ཞལ་ལག་ཏོག་ཙམ་མཆོད་དང་ལབ་པ་དང་། སེང་གེ་དེ་ཁ་གདངས་ནས། ཐུགས་རྗེ་ཆེ། སྤུན་མཆེད་བསྟན་འཛིན་ལགས། ཁྱེད་རང་དངོས་གནས་མི་ཞེ་དྲག་སེམས་བཟང་པོ་ཅིག་རེད་འདུག་ཁྱེད་རང་ལ་ལྟོ་ཆས་ཟ་ཡས་ཉུང་ཉུང་ལས་མེད་ཀྱང་ང་ལ་བགོ་བཤའ་རྟག་པར་རྒྱག་གི་འདུག་ད་ངས་ཁྱེད་རང་ལ་གང་བྱས་ན་ཡག་གི་རེད། ངས་དྲིན་ལན་ཅིག་འཇལ་གི་ཡིན། ག་རེ་བྱས་ན་ཡག་གི་རེད་དམ། ལབ་པ་རེད་ད། བྱས་ཙང་དང་ཐོག་བསྟན་འཛིན་ཧོན་ཐོར་ནས་ཨོ་ཙི་ད། ག་རེ་ལབ་དགོས་ཡིན་ནོ་ད། ཨོ་ཙི་ད་དེ་ག་འདྲ་ཡིན་ནོ། དེ་དངོས་གནས་ཡིན་ནམ་བསམ་ནས་ཧོན་ཐོར་ནས་ལབ་པ་རེད་ད་དང་པོ། དེ་ནས་ཡང་སེང་གེ་དེ་ཡང་བསྐྱར་བསྟན་འཛིན་ལ། ཁྱེད་རང་མི་དྲང་པོ་ཞིག་སོང་ཙང་སང་ཉིན་ཉི་མ་མ་ཤར་གོང་ལ་ལྟོ་ཕད་ཅིག་ཁྱེར་ནས་འདིར་ཤོག་ཨ། ངས་ཕན་ཐོགས་ཤིག་བྱས་ཆོག་ལབ་པ་རེད་ད། བྱས་ཙང་སང་ཉིན་ཞོགས་ཀས་བསྟན་འཛིན་ཡང་སྔར་བཞིན་རིའི་སྒང་དེ་ལ་ཕྱིན་བྱས་སེང་གེ་དེ་དཀྱིལ་ལ་སླེབས་པའི་སྐབས་ལ་ཨ་ནི་སེང་གེ་དེ་ཡང་བསྟན་འཛིན་ལ་སྐད་ཆ་བཤད་པ་རེད་ད། སྤུན་མཆེད་བསྟན་འཛིན། སྤུན་མཆེད་བསྟན་འཛིན། ཁྱེད་རང་སླེབས་ཡོད་པས། ཁྱེད་རང་སླེབས་ཡོད་པས། ལབ་པ་རེད་ད། ཡིན་ནའི་བསྟན་འཛིན་གྱིས་ནི་རྦད་དེ་ཁ་སང་སེང་གེས་ལབ་རྒྱུ་རྦད་དེ་དྲན་པ་བརྗེད་པ་རེད་ད། ཡིན་ནའི་སེང་གེས་མུ་མཐུད་ནས་ཨ་ནི་བསྟན་འཛིན་ལ་ཡ། བསྟན་འཛིན། ཁྱེད་རང་གི་ལག་པ་ངའི་སེང་གེའི་ཁ་དེ་ནང་ལ་བརྒྱུས་ན་ཁྱེད་རང་ལ་གསེར་རག་གི་རེད་ད། ཁྱེད་རང་ལ་གསེར་རག་གི་རེད། བྱས་ཙང་ཁྱེད་རང་གི་ལྟོ་ཕད་ནང་ལ་ག་ཚོད་ཤོང་ཤོང་ལེན་ན་འགྲིག་གི་རེད་ད། ཡིན་ན་ཡང་ཉི་མ་མ་ཤར་གོང་ལ་ཚར་བ་བྱེད་དགོས་རེད་ད། ཉི་མ་ཤར་བ་དང་ངའི་ཁ་ལམ་སང་བཙུམ་གི་རེད་ད། གོ་སོང་བསྟན་འཛིན་ཟེར་ལབ་པ་རེད་ད། བྱས་ཙང་སང་ཉིན་དེ་བསྟན་འཛིན་གྱིས་མ་བརྗེད་པ་བྱས་བྱས་ད་རི་སྒང་ལ་འགྲོ་དུས་ངས་རྡོའི་སེང་གེའི་ཁ་ནས་ཨ་ནི་གསེར་ལེན་དགོས་བསམ་བྱས་ད་ནི་ཅི་འདི་ཨ་ནི་རྡོའི་སེང་གེ་ལ་ཁ་བཏང་ད་ཨ་ནི་དེ་ནས་གསེར་ལྟོ་ཕད་གང་ཡར་ལེན་པ་རེད་ད། ཡིན་ན་བསྟན་འཛིན་གྱིས་ལྟོ་ཕད་ཆེན་པོ་རང་འཁྱེར་ཡོད་མ་རེད་ད། ཆུང་ཆུང་འཁྱེར་ཡོད་ཙང་ཨ་ནི་སེང་གེས་ག་རེ་གསུངས་ལབ་པ་རེད། ཨ་ཁ་ཁ། བསྟན་འཛིན་ཁྱེད་རང་གིས་ལྟོ་ཕད་ཆུང་ཆུང་ཅིག་ལས་འཁྱེར་མི་འདུག་ཨ། ད་ཡིན་ན་འགྲིག་གི་རེད། དེ་གང་འཁྱེར་ཕྱིན་ན་འགྲིག་གི་རེད་ཟེར་ལབ་པ་རེད་ད། བསྟན་འཛིན་གྱིས། སེང་གེ་ལགས། སེང་གེ་ལགས། འདི་ངའི་མི་ཚེ་འདང་གི་རེད། དེ་ལས་མང་ང་ལ་ག་རེ་བྱེད་དགོས་རེད། འདི་ངའི་མི་ཚེ་འདང་གི་རེད། ཐུགས་རྗེ་གནང་། ཐུགས་རྗེ་ཆེ་ཞུས་པ་རེད་ད། ཨ་ནི་བསྟན་འཛིན་གྱིས་ཁོ་རང་ལྟོ་ཕད་ཆུང་ཆུང་འདི་གསེར་གང་འཁྱེར་བྱས་ཨ་ནི་འགྲོ་ཡ་བྱུང་བ་རེད་ད། བྱས་ཙང་གསེར་དེ་བསྟན་འཛིན་ཁོ་རང་ཕྱུག་པོ་ཆགས། ལྟོ་གོས་བཟང་དུ་ཕྱིན། དེ་འདྲ་བྱེད་དུས་ཨ་ནི་ལུང་པ་དེའི་ནང་ལ་ཡོད་པའི་ཨ་ནི་ཕྱུག་བདག་བཀྲ་ཤིས་ཀྱིས་ལམ་སང་ཧ་གོ་བྱས། ད་བསྟན་འཛིན་ཁོ་རྫིག་པ་དེ་འདྲ་མགྱོགས་པ་དེ་འདྲ་ག་འདྲས་སེ་ཕྱུག་པོ་ཆགས་ཡིན་ན། ཨོ་ཙི་ད་ག་འདྲས་ཆགས་ཡིན་ན། ཁོ་ལ་ཏན་ཏན་སྐད་ཆ་དྲི་ག་འགྲོ་གི་འདུག་ག་འདྲས་ཆགས་པ་ཡིན་ན་ཟེར་ཁོས་དྲི་ག་ཕྱིན་པ་རེད་ད། ནི་བསྟན་འཛིན་ནི་མི་ལྷག་བསམ་རྣམ་དག་ག་རེ་ག་ཐུག་ཅིག་ཡིན་དུས། ཨོ་ང་རྡོ་སེང་གེ་ལ་ཡང་ལོ་འདི་འདྲ་འདི་འདྲ་བྱས་པ་ཡིན། རྟག་པར་ངས་མཆོད་པ་ཕུལ་དུས་ཨ་ནི་རྡོ་སེང་གེ་ཉིན་གཅིག་ང་ཁ་བཏང་བྱས་གསེར་མང་པོ་ཞེ་པོ་གནང་བྱུང་། བྱས་ཙང་ང་འདི་འདྲའི་ཆགས་སོང་ལབ་པ་རེད་ད། བྱས་ཙང་ད་བཀྲ་ཤིས་ཀྱིས་ཨོ་ད་ང་ཡང་དེ་འདྲ་འགྲོ་དགོས་འདུག་བསམ་ནས་སང་ཉིན་དེ་སྟ་རེ་ཁུར། རྩམ་པ་ཁུར། ཨ་ནི་སྣོད་ཆས་ཅིག་ཁུར་བྱས་ རེད་ལབ་ཙང་ཨ་ནི་ཤིང་འཐུ་བ་ཕྱིན་པ་རེད་ད། ཨ་ནི་ཉིན་གུང་ཁ་ལག་རྡོ་བའི་སེང་གེ་ཚེ་ལ་ཕྱིན་ནས། རྡོ་བའི་སེང་གེ་ལགས་ཞལ་ལག་མཆོད་དང་ཞལ་ལག་མཆོད་དང་ཟེར་བསྟན་འཛིན་གྱིས་ལབ་པ་ནང་བཞིན་གྱི་བཀྲ་ཤིས་ཁོས་ཀྱི་ལག་ཁ་ཕྱེ་ད། དེ་འདྲ་རྟག་པར་དུ་ནས་འདྲ་ལབ་ལག་ཁ་ཕྱེ་ལག་ཁ་ཕྱེ་ཉིན་གཅིག་རྡོ་བའི་སེང་གེ་དངོས་གནས་ཡང་བསྟན་འཛིན་ལ་ལབ་པ་ནང་བཞིན་བཀྲ་ཤིས་ཁོ་ལ་ལབ་པ་རེད་ད། སང་ཉིན་ཁྱེད་རང་ལྟོ་ཕད་ཅིག་ཁྱེར་ནས་ཤོག་དང་། ཨ་ནི་ཁྱེད་རང་གསེར་རག་གི་རེད། འདུག་འདུག་བྱས་ནས་ཨ་ནི་བསྟན་འཛིན་ལ་ལབ་པ་ནང་བཞིན་བཀྲ་ཤིས་ཁོ་ལ་ལབ་པ་རེད་ད། ཨ་ནི་བཀྲ་ཤིས་ཁོ་དགའ་ཐག་ཆོད་བྱས་ནི་ཞོགས་ཀས་དེ་ཁོས་ལྟོ་ཕད་ཆེན་པོ་ཆེ་ཤོས་དེ་ཁྱེར་ནས་རྡོ་བའི་སེང་གེ་ཡོད་ས་ལ་ཕྱིན་ཏེ་རྡོ་བའི་སེང་གེ་རྩར་སླེབས་པ་དང་། ཁའི་ནང་ལ་ལག་པ་བརྒྱུད་ནས་འདོད་རྔམ་ཆེན་པོས་མང་པོ་ཞིག་ལེན་པ་རེད་ད། མང་པོ་ལེན་ལེན་གྱི་འོར་དེར་ད། དགའ་རོགས་བྱས་ནས་ཉི་མ་ཤར་བ་དང་ད་དུང་ལེན་གྱི་འོར་ད། ཉི་མ་ཤར་གྲབས་བྱས་ཏེ་ད་དུང་ལེན་པ་བྱས་ཙང་རྡོ་བའི་སེང་གེ་ཁ་བཙུམ་བྱས། ཏག་ཁ་འགྲིག་རེད་ད། ཁ་འགྲིག་དེ་བཀྲ་ཤིས་ཀྱི་ལག་པ་རྡོ་བའི་སེང་གེའི་ཁ་ནང་ཤོར་ནས་ད། འཐེན་མ་ཐུབ་པ། ཨ་ཅོ་སེང་གེ་ལགས་ཨ་ཅོ་སེང་གེ་ལགས་སྐུ་མཁྱེན་ཁ་གཏོང་རོགས་གནང་། ངས་གསེར་ཚང་མ་ཕར་སློག་ཆོག་ང་གློད་རོགས་གནང་ང་གློད་རོགས་གནང་ཐུགས་རྗེ་གཟིགས། དེ་འདྲ་ལབ་སྲིད་ལམ་སང་གསེར་ཚང་མ་ཡལ་ནས་ཁོའི་ལྟོ་ཕད་སྟོང་པ་ཆགས། ཨ་ནི་བཀྲ་ཤིས་ཁོ་རང་ཐབས་ཆག་གློད་བྱུང་བ་རེད་ད། འོ་ད་སྒྲུང་དེ་དེ་ནས་རྫོགས་སོང་། ཐེངས་འདིའི་མུ་འབྲེལ་སྒྲུང་གཏམ་གཉིས་པ་དེ་གང་ཡིན་ཞུས་ན། ཡོན་ཏན་ངོ་མ་ཟེར་ཏེ་བཤད་ཀྱིན་གདའ། ཐེངས་གཅིག་ཨ་ནི་བུད་མེད་བཞི་ཁྲོན་པའི་ནང་ནས་ཆུ་ལེན་སྐབས་སོ་སོའི་སྤུ་གུ་ཚོ་ཨ་ནི་ཡོན་ཏན་ག་འདྲ་ཡོད་པའི་སྐོར་ལ་ཕན་ཚུན་བཤད་རེས་བྱེད་ཀྱི་ཡོད་རེད་ད། བྱས་ཙང་དེའི་ནང་ནས་བུད་མེད་གཅིག་གིས་ཨ་ནི་ཁོ་ཚོ་ལ་དེ་འདྲ་ལབ་རེད་ད། གྲོགས་མོ་ཚོ་གྲོགས་མོ་ཚོ། ངའི་བུ་དེ་ནི་ཨ་ནི་བྱ་ཁྱུང་ནང་བཞིན་སྐད་སྙན་པོ་ཞེ་དྲག་ཡོད་ད་ཟེར་ནས་ལབ་རེད་ད། དེ་ནས་ཨ་ནི་བུད་མེད་གཉིས་པ་དེ་གིས་ག་རེ་ལབ་ཟེར་ན། ངའི་བུ་དེ་ནི་རྒྱུག་ཤར་ཅིག་གློད་པ་ཡིན་ན་རྦད་དེ་རི་དྭགས་ནང་བཞིན་མགྱོགས་པོ་ཞིག་རྒྱུག་ཐུབ་མཁན་ཅིག་དེ་འདྲ་ཅིག་ཡོད་ད་ཟེར་ནས་ལབ་རེད་ད། དེ་ནས་བུད་མེད་གསུམ་པ་དེ་ག་རེ་ལབ་ཟེར་ན། ངའི་བུ་དེ་ནི་གླང་པོ་ཆེ་ནང་བཞིན་ཨ་ནི་སྟོབས་ཤུགས་ཆེན་པོ་ཡོད་ད། ཁོ་སྟོབས་ར་ཆེན་པོ་ཞེ་པོ་ཡོད་ཟེར་ལབ་ཆགས་ད། དེ་ནས་ཨ་ནི་བུད་མེད་བཞི་པ་དེ་ཨ་ནི་གས་གས་མ་ལབ་བྱས་ཉམ་ཆུང་བྱས་ནས་བསྡད་པ་རེད་ད། བྱས་ཙང་བུད་མེད་གཞན་གསུམ་དེ་ཨ་ནི་མོ་རང་ལ་དེ་འདྲ་ཞིག་དྲིས་པ་རེད་ད། ཨ་ལེ་ཨ་ལེ། ཁྱེད་རང་གི་བུ་དེ་ག་འདྲ་ཡོད་ལབ་དང་ག་འདྲ་ཡོད་ཟེར་ནས་དྲིས་པ་རེད་ད། ཨ་ནི་བུད་མེད་དེ་ག་རེ་ལབ་ཟེར་ན། ངའི་བུ་དེ་ནི་སྤྱིར་བཏང་གི་ཕྲུ་གུ་ནང་བཞིན་ཡིན། དམིགས་བསལ་གང་ཡང་མེད་ཅེས་ནི་ལབ་པ་རེད་ད། དེ་འདྲ་ལབ་ཙང་ཨ་ནི་བུད་མེད་གསུམ་དེ་ཨ་ནི་བུད་མེད་དེ་ལ་ཡ་མཐོང་ཆུང་འདྲ་བྱས་བྱས་ཨ་ལས་ད་མོའི་བུ་དེ་དེ་འདྲ་ཅིག་ཡིན་པ་འདྲ་ཅེས་ནི་སྨད་བཅོས་འདྲ་ཅིག་བྱས་པ་རེད་ད། དེ་ནས་བུད་མེད་བཞི་དེ་ཨ་ནི་ཆུ་བཀང་ཚར་བྱས་ཨ་ནི་སོ་སོའི་མགོ་ལ་འཁྱེར་སོ་སོའི་ནང་ལ་ཡ་ལོག་འགྲོ་བའི་སྐབས་ལ་ཨ་ནི་རྒྱབ་ལོགས་ལ་ཡ་སྤོ་ལགས་རྒན་གོག་ཅིག་ཡོང་བྱས་ཁོ་ཚོའི་སྐད་ཆ་ཉན་གིན་ཉན་གིན་ལ་ཡོང་བ་རེད་ད། དེ་དུས་ཨ་ནི་བུད་མེད་དང་པོ་དེ་བུ་དེ་ཁོ་ཚོའི་མདུན་ལ་སླེབས་བྱས་ཨ་ནི་སྐད་སྙན་པོས་ཨ་ནི་གླུ་གཞས་གཏོང་གིན་གཏོང་གིན་ལ་ཁོ་ཚོའི་མདུན་ལ་འདུག་ཕྱིན་ཕྱིན་པ་རེད་ད། དེ་ཕྱིན་ཙང་དེ་ཨ་མས་ཨ་ནི་ང་རྒྱལ་དང་བཅས་ཏེ་ཨ་ནི་ཁོ་ཚོ་ལ་དེ་འདྲ་ལབ་རེད་ད། ཨོ་ཁྱེད་ཚོས་ད་གོ་སོང་ངས། ངའི་བུ་དེ་སྐད་སྙན་པོ་ག་འདྲ་མི་འདུག་གོ། ཨོ་དེ་ངའི་བུ་རེད་ད་ཟེར་ནས་ཁོ་ཚོ་ལ་ལབ་པ་རེད་ད། དེ་ནས་ཁོ་ཚོ་ཡར་ཡོང་ག་ཡང་གང་འཚམ་ཅིག་ལ་བུད་མེད་གཉིས་པ་དེའི་བུ་དེ་ཁོ་ཚོའི་མདུན་ལ་ཡོང་བྱས་རི་དྭགས་ནང་བཞིན་རྒྱུག་ཤར་གློད་བྱས་ཐར་ཐར་རྒྱུག་ཤར་སྐོར་གློད་བྱས་ཁོ་ཚོའི་མདུན་ལ་བབས་ཏེ་རྫིག་མདོག་ཁ་བྱས་ནས་སྐྱོ་ཕྱིན་པ་རེད་ད། དེ་ཕྱིན་ཙང་ཨ་ནི་བུད་མེད་གཉིས་པ་དེ་སྤོབས་པ་དང་བཅས་ཨ་ནི་ཁོ་ཚོ་ལ་ལབ་རེད་ད། ཝེ་ད་ཁྱེད་རང་ཚོས་གཟིགས་སོང་ཨ། འོ་ད་བུ་དེ་ངའི་བུ་རེད་ད། མགྱོགས་པོ་ག་འདྲ་མི་འདུག་གོ། དངོས་གནས་རི་དྭགས་ནང་བཞིན་མགྱོགས་པོ་འདུག་ག་ཟེར་ནས་མོ་རང་རྦད་དེ་ཁོ་རང་སྤོབས་པ་དང་བཅས་འདྲ་ལབ་རེད་ད། དེ་ནས་ཡང་ཁོ་ཚོ་ཕར་སོང་བའི་རྗེས་ལ་ཡང་བུད་མེད་གསུམ་པ་དེའི་བུ་དེ་ཁོ་ཚོ་ལ་ཐུག་བྱས། ཨ་ནི་བུ་དེ་ཁོ་ཚོའི་མདུན་ལ་རྫིག་མདོག་ཁ་པོ་བྱས་ནས་གླང་ཆེན་ནང་བཞིན་འགྱིང་བྱས། རྫིག་མདོག་ཁ་པོ་བྱས་ནས་འགྲོ་བ་དེ་ཁོ་ཚོས་མཐོང་བ་རེད་ད། བྱས་ཙང་ཁོ་རང་གི་ཨ་མ་དེ་དགའ་ཐག་ཆོད་བྱས། ད་ཁོ་ཚོ་ལ་ཨེ་འདྲ་རེད་ད། ད་གླང་པོ་ཆེ་ལྟ་བུའི་ཨ་ནི་རྫིག་ཉམས་ཅན་གྱི་བུ་དེ་ནི་ངའི་ལྟ་བ་མིག་ལྟ་བུའི་བུ་དེ་རེད་ད། ཁྱེད་རང་ཚོ་གཟིགས་སོང་ངས། ག་འདྲའི་རྫིག་པོ་མི་འདུག་གོ་ཟེར་ནས་ཁོ་ཚོ་ལ་རྫིག་རྫིག་བྱས་པ་རེད་ད། དེའི་རྗེས་ལ་ཡང་མཐའ་མར་ད་བུད་མེད་བཞི་པའི་བུ་དེ་ཡང་ལམ་ཁ་དེ་ལ་ཡང་སླེབས་བྱས། ཨ་ནི་ཁོ་ཨ་མའི་མདུན་ལ་རྒྱུག་ཤར་གློད་ནས་ཡོང་བྱས། ལམ་སེང་ཨ་མ་ལགས་ཀྱི་དབུ་ལ་བསྣམས་པའི་ཆུ་སྣོད་དེ་ཚུར་སོ་སོས་ལེན། ཨ་ནི་ཁོ་རང་གི་མགོ་ལ་འཁྱེར་བྱས། ཨ་ནི་ཨ་མ་ལགས་ངལ་གསོ་གནང་ཟེར་ནས་ཁོ་རང་འཁྱེར་བྱས་ཨ་ནི་ཁོ་ཚོ་མཉམ་དུ་ཕྱིན་པ་རེད་ད། སྐབས་དེར་བུད་མེད་གསུམ་དེ་ཨ་ནི་རྗེས་ལ་ཡོང་བཞིན་པའི་སྤོ་ལགས་དེ་ལ་ཨ་ནི་འདི་འདྲ་ཞིག་དྲིས་པ་རེད་ད། སྤོ་ལགས་སྤོ་ལགས། ང་ཚོའི་བུ་དེ་ཚོ་ཚང་མ་ཁྱེད་རང་གིས་གཟིགས་སོང་ང་། གཟིགས་སོང་ང་། ག་འདྲ་འདུག་ཅེས་དྲིས་པ་རེད་ད། དེ་འདྲ་དྲིས་དུས་ཨ་ནི་སྤོ་ལགས་དེས་ཁོ་ཚོར་ལན་ག་རེ་བརྒྱབ་ཟེར་ན། ཨོ་ངས་ནི་ད་ལྟ་ཁྱེད་རང་ཚོའི་མཉམ་དུ་སོ་སོའི་ཨ་མའི་ཆུ་སྣོད་དེ་སོ་སོའི་མགོ་ལ་འཁྱེར་བྱས་འགྲོ་བཞིན་པའི་བུ་གཅིག་པུ་ད་རང་ལས་མཐོང་མ་བྱུང་ང་ཅེས་ནི་གསུངས་དུས་ཨ་ནི་སྐྱེ་དམན་གཞན་དག་གསུམ་དེ་ཁ་སྐྱེངས་བྱས། གས་གས་ལབ་རྒྱུ་མ་རག་བྱས་ཁ་བཙུམ་བྱས་བསྡད་དགོས་བྱུང་བ་རེད་ད། འོ་ད་ཡང་ང་ཚོའི་མོ་ཊའི་སྒྲུང་གཏམ་གསུམ་པ་དེ་ག་རེ་ཡིན་ཟེར་ན། ང་ཚོའི་བོད་ལ་ཡོད་ཟེར་དེ་ངས་བཤད་ཀྱི་ཡིན་ད། ད་ང་ཚོའི་བོད་ལ་ཡོད་ཟེར་ན་ང་ཚོའི་བོད་ལ་ད་རྩ་ཆེན་པོ་ག་རེ་ཡོད་པ་རེད། རི་ཡོད་པ། ཆུ་ཡོད་པ། ནགས་ཚལ་ཡོད་པ། སྲོག་ཆགས་ཡོད་པ། རྩ་བའི་བླ་མ་ཡོད་པ། བོད་ལ་རྒྱལ་ས་ཡོད་པ་སོགས་ལ་ད་ཚང་མ་སྲོག་ཆགས་ཚོས་རེ་རེ་བྱས་ནས་ངོ་སྤྲོད་གནང་གི་རེད་ད། ཡག་པོ་བྱས་ནས་གཟིགས་ཨ། ད་དང་པོ་དེ་ལ་ཡ་ཨ་ནི་སྐྱ་ཀ་ཁྲ་མོ་ཡོད། ཨ་ནི་ཨ་ཕོ་རི་བོང་བློ་ལྡན་ལ་ག་རེ་ཞུས་ཟེར་ན། རི་བོང་བློ་ལྡན་ལགས། ཁྱེད་རང་གིས་བོད་ཀྱི་སྐོར་མང་པོ་ཤེས་ཀྱི་ཡོད་གསུང་གི་འདུག་ག། དེ་ཚོ་རེ་རེ་བྱས་ནས་གསུང་གནང་དང་། རི་བོང་བློ་ལྡན་ལགས་ལབ་ཡོད་ད། འོ་དེ་འདྲ་ལབ་ཙང་ཨ་ནི་རི་བོང་བློ་ལྡན་གྱིས་ཡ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 ་ཁྱེད་ཚོ་ཡག་པོ་ཉན་ཨ་ཟེར་རེད། ཨ་ནི་མར་སྐྱོར་རེད་ད། ང་ཚོའི་བོད་ལ་སེང་གེ་ཡོད། སེང་གེ་སྣ་ཁུག་འདི་འདྲ་ཡོད། ང་ཚོའི་བོད་ལ་ཤ་བ་ཡོད། ཤ་བའི་རྭ་ཅོ་འདི་འདྲ་ཡོད། ང་ཚོའི་བོད་ལ་གཡག་ཡོད། གཡག་གི་རྭ་ཅོ་འདི་འདྲ་ཡོད་ཟེར་ནས་ཨ་ནི་ང་ཚོའི་རྩ་ཆེའི་སྲོག་ཆགས་དེ་ཚོ་རེ་རེ་བཞིན་བསྟན་པ་རེད་ད། སྐབས་དེར་ཡང་སྐྱ་ཀ་ཁྲ་མོས། ཨོ་རི་བོང་བློ་ལྡན་ལགས་ཐུགས་རྗེ་གནང་ཐུགས་རྗེ་གནང་། དངོས་གནས་ང་ཚོའི་བོད་ལ་ཡ་མང་པོ་ཞེ་དྲག་འདུག་ག། དེ་མིན་པའི་ང་ཚོའི་བོད་ལ་ཨ་ནི་རྩ་ཆེའི་སྲོག་ཆགས་གཞན་དག་ག་རེ་ཡོད་རེད། ཅིག་གསུངས་དང་ཟེར་ལབ་ད། ཨ་ནི་ཨ་ཕོ་རི་བོང་གིས། ཡོང་ང་ཡོང་ང་ཡོང་ང་བྱས་ན་ཡག་པོ་ཉོན་ཨ། ངས་རེ་རེ་བྱས་ནས་བཤད་ཆོག་གསུངས་པ་རེད་ད། ཨ་ནི་ཨ་ཕོ་རི་བོང་གིས་ཁོ་ཚོ་ལ་ལམ་སང་མར་གསུངས་པ་རེད་ད། རེ་རེ་བྱས་ནས། ང་ཚོའི་བོད་ལ་སྲོག་ཆགས་ཡོད། རྩ་ཆེའི་སྲོག་ཆགས་མང་པོ་ཡོད། བྱི་ལ་དོམ་དང་བ་མེན་ཡོད། འབྲོང་དང་ཁྲུང་ཁྲུང་སྐེ་ནག་ཡོད། གསའ་དང་དོམ་ཁྲ་དམར་ཆུང་ཡོད། ཁམ་སྤྲེལ་སྤུ་སེར་ལ་སོགས་པའི་རྩ་ཆེའི་སྲོག་ཆགས་མང་པོ་ཡོད་དོ། རེ་རེ་བྱས་ནས་བསྟན་གནང་བ་རེད་ད། བྱས་ཙང་རི་བོང་བློ་ལྡན་ལགས་ཀྱིས་དེ་མ། ཨ་ནི་ང་ཚོའི་བོད་ཀྱི་སྲོག་ཆགས་བྱི་ལ་དོམ་དང་ཁྲུང་ཁྲུང་སྐེ་ནག་དང་གསའ་དང་དོམ་ཁྲ་དམར་ཆུང་དང་། ཁམ་སྤྲེལ་སྤུ་སེར་དང་། ཨོ་དེ་འདྲ་བྱས་ནས་རྩ་ཆེན་པོ་ཚང་མ་རེ་རེ་བྱས་ནས་ཁོ་ཚོ་ལ་ངོ་སྤྲོད་བྱས་པ་རེད་ད། དེ་ནས་སྐྱ་ཀ་ཁྲ་མོས་ཐོབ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 ་སུ་ཕུད་ནས་དམར་ཆུང་དེ་ལ་ཕབ་སུ་ཕབ་བྱས་ཨ་ནི། ཨོ། ཨ་མ་ཉི་མ་ལགས། ད་ལྟ་རི་བོང་བློ་ལྡན་ལགས་ཀྱིས་གསུངས་པའི་ཨ་ནི་བོད་ཀྱི་རྩ་ཆེའི་སྲོག་ཆགས་མང་པོ་ཞེ་དྲག་འདུག་ག། དེའི་ནང་ནས་ཨ་མ་ཉི་མ་ལགས་ཀྱིས་ང་ཚོ་ལ་ཡང་བྱི་ལ་དོམ་གྱི་སྐོར་ཅིག་གསུང་རོགས་གནང་དང་ཐུགས་རྗེ་ཆེ་ཟེར་ལབ་པ་རེད་ད། ཨ་ནི་སྐབས་དེར་ཨ་མ་ཉི་མ་ལགས་ཀྱིས། ཡོང་ང་ཡོང་ང་ངས་བཤད་ཆོག་ཁྱེད་ཚོས་ཡག་པོ་བྱས་ནས་ཉན་ཨ། ངས་རེ་རེ་བྱས་ནས་བཤད་ཆོག་གསུངས་པ་རེད་ད། སྐབས་དེར་ཨ་མ་ཉི་མ་ལགས་ཀྱིས་ག་རེ་གསུངས་ཟེར་ན། བྱི་ལ་དོམ་ནི་བོད་ཀྱི་རྩ་ཆེའི་སྲོག་ཆགས་ཤིག་ཡིན་ད། དེ་གནས་ཡུལ་གཙོ་བོ་དེ་རྒྱ་མོ་ཚ་བ་རོང་གི་འབྲུག་ཆུ་ཞེས་པའི་ཁུལ་དེ་དག་ལ་ཡོད་ད། མ་ཚད། གཟི་རྩ་སྡེ་དགུ་སོགས་བོད་ཀྱི་ས་གནས་སུ་སྐྱེ་འཕེལ་ཡོང་གི་ཡོད་ད། བྱི་ལ་དོམ་ནི་ལོ་ངོ་ཁྲི་ཕྲག་གི་ལོ་རྒྱུས་ཡོད་པ་ནི་བོད་ཀྱི་སྲོག་ཆགས་རིན་ཐང་བྲལ་བའི་ནོར་བུ་འདྲ་བོ་ཅིག་རེད་ད། ཟེར་ལབ་པ་རེད་ད། ཨ་ནི་སྐབས་དེར་དོམ་ཁྲ་དམར་ཆུང་གིས་ཨ་མ་ཉི་མ་ལགས་ལ་ཨ་ནི་འབོད་སྐུལ་ཅིག་ཞུས་པ་རེད་ད། བྱས་ན་ང་ཚོ་བོད་ཀྱི་རྩ་ཆེའི་སྲོག་ཆགས་བྱི་ལ་དོམ་ཐུག་ཙམ་བྱེད་ག་ཁྲིད་གནང་དང་འགྲིག་གི་རེད་པས་ཨ་མ་ཉི་མ་ལགས། ང་ཚོ་ལྟ་འདོད་ཞེ་དྲག་འདུག་ཐུགས་རྗེ་ཆེ་ཞུས་པ་རེད་ད། སྐབས་དེར་ཨ་མ་ཉི་མ་ལགས་ཀྱིས། ཨོ་འགྲིག་ད་འགྲིག་སོ་སོའི་སྲོག་ཆགས་ཐུག་པར་འགྲོ་རྒྱུ་ལ་མ་འགྲིག་པ་ག་རེ་ཡོད་རེད། མགྱོགས་པོ་འགྲོ། བྱས་བྱས། བྱི་ལ་དོམ་ནི། དྭངས་ཤིང་བསིལ་བའི་རྦབ་ཆུ་ལྷུང་ལྷུང་བབས་ས་དང་། སྨྱུག་སྡོང་ཡོད་སའི་ཁོར་ཡུག་ཧ་ཅང་ཡིད་དབང་འཕྲོག་པ་དེ་འདྲའི་ནང་ལ་འཚོ་སྡོད་བྱེད་ཀྱི་ཡོད་རེད་ད། ཨ་ནི་ཁོ་ཚོ་གཞི་ནས་བྱི་ལ་དོམ་ཡོད་སར་སླེབས་པ་དང་། སླེབས་པ་དང་ཁོ་ཚོ་བྱི་ལ་དོམ་ཐུག་པ་དང་ཧོན་ཁོ་ར་ཐོར་ནས་བལྟས་བྱས། ཨ་ནི་དོམ་ཁྲ་དམར་ཆུང་གིས་ག་རེ་ལབ་ཟེར་ན། ཨ་མ་བྱི་ལ་དོམ་ལགས་བཀྲ་ཤིས་བདེ་ལེགས། ང་ཚོ་ཆེད་མངགས་ཁྱེད་རང་ཚོ་མཇལ་བར་ཡོང་བ་ཡིན་ད་ཞུས་པ་རེད་ད། ཨ་ནི་བོད་ཀྱི་སྲོག་ཆགས་གོང་མ་དེ་ཡང་། བྱི་ལ་དོམ་ཆུང་ཁོང་ཡང་ཨ་ཙི་དེ་འདྲའི་སྙིང་རྗེ་ལ་ཁྱེད་རང་ནང་བཞིན་སྙིང་རྗེ་ལ་ཨ་མ་དེ་འདྲའི་སྙིང་རྗེ་བ་ལ་ཟེར་ལབ་ད། སྐབས་དེར་བྱི་ལ་དོམ་ཨ་མས་ཁོ་ཚོ་ལ་ཡང་། ཁྱེད་རང་ཚོ་འདི་ལ་ཕེབས་པ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ཁྱེད་ཚོ་དངོས་འབྲེལ་འདི་ལ་ཕེབས་པ་ང་ཚོ་དགའ་པོ་ཞེ་དྲག་བྱུང་། གཟིགས་དང་། ང་ཚོ་བྱི་ལ་དོམ་རྣམས་བོད་དུ་འཚོ་སྡོད་བྱེད་ཀྱི་ཡོད་རེད་ད། ཡིན་ན་དེང་སང་རྒྱ་ནག་གིས་ང་ཚོ་ཨ་སྒོར་མང་པོ་ལེན་ཆེད་བཙོང་གི་ཡོད་རེད་ད། མ་ཟད་རྒྱལ་ཁབ་གཞན་ལ་ཡང་ང་ཚོ་གཡར་པོ་ཡང་བྱེད་ཀྱི་འདུག་ག། བྱས་ཙང་ང་ཚོ་སེམས་ཁྲལ་ཞེ་དྲག་འདུག་སོ་སོའི་ལུང་པ་ལ་བསྡད་མ་ཐུབ་པ་བྱས་ག་པར་བཏང་གི་ཡོད་འགྲོ་བསམ་ནས་སེམས་ཁྲལ་འདུག་ག་ཟེར་ལབ་ད། བྱ་སྲེག་པ་དེ། ཀྭ་ཀྭ་ཀྭ། དངོས་གནས་བོད་ཀྱི་ཨ་ནི་གནམ་གཤིས་དང་། ཡུལ་ལྗོངས་དེ་ཚོ་དེ་འདྲའི་ཡིད་དུ་འོང་བ་ལ་དངོས་གནས་ལྷ་ཡུལ་ནང་བཞིན་ རེད་འདུག་ག་མ་རེད་པས་ཁོ་ཚོ་ཟེར་དང་ཟེར་ལབ་ད། སྐབས་དེ་དོམ་ཁྲ་དམར་ཆུང་གིས་ཁོ་ཚོ་ལ་ཡང་། རེད་རེད་རེད། དངོས་གནས་ང་ཚོ་བོད་ཀྱི་སྲོག་ཆགས་རྣམས་ལ་རང་དབང་དགོས་ཀྱི་འདུག་ག་བོད་ཀྱི་གནམ་དང་ས་དེ་ང་ཚོ་བོད་ཀྱི་ནང་ལ་བསྡད་མཁན་ཚོ་ལ་དབང་ཡོད་ད་ཟེར་ལབ་ད། དེ་ནས་ཡང་སྐྱ་ཀ་ཁྲོ་མོ་དེ་ཀྱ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 ་ལབ་བྱས། བྱི་ལ་དོམ་ལགས། ཁྱེད་ཀྱིས་གཅིག་གསུངས་དང་། དེ་མིན་པའི་ད་ང་ཚོ་བོད་ལ་ཡང་དམིགས་བསལ་ག་རེ་ཡོད་རེད་ད། གཅིག་གསུང་རོགས་གནང་དང་ཟེར་བྱི་ལ་དོམ་ཨ་མ་ལ་འབོད་སྐུལ་ཞུས་ད། སྐབས་དེར་བྱི་ལ་དོམ་ཨ་མས་ཨ་ནི་ཁོ་ཚོ་ལ་ག་རེ་ལབ་རེད། ང་ཚོའི་བོད་ལ་ཡང་དམིགས་བསལ་མང་པོ་ཞེ་དྲག་ཡོད་རེད་ད། འོ་ན་ཁྱེད་རང་ཚོས་ཡག་པོ་ཉན་ཨ། ངས་རེ་རེ་བྱས་ནས་བཤད་ཆོག་ཟེར་ནས་གསུངས་པ་རེད་ད། ཨ་ནི་བྱི་ལ་དོམ་ཨ་མས་འདུག་སེ་བྱས་ནས་གསུངས་པ་རེད་ད། ང་ཚོའི་བོད་ལ་གནས་རི་ཡོད། སྟོད་ན་གངས་དཀར་ཏི་སེ་ཡོད། བར་ན་གཉན་ཆེན་ཐང་ལྷ་ཡོད། སྨད་ན་ཨ་མྱེས་རྨ་ཆེན་ཡོད། རྩ་ཆེའི་གནས་རི་མང་པོ་ཡོད་ལབ་པ་རེད་ད། བྱས་ཙང་དང་པོ་དེ་ལ་ཡང་ཨ་ནི་བྱི་ལ་དོམ་ཨ་མས་གནས་རི། སྟོད་ན་གངས་དཀར་ཏི་སེ་དང་གཉན་ཆེན་ཐང་ལྷ་དང་ཨ་མྱེས་རྨ་ཆེན་དང་། འོ་དེ་ཚོ་རྩ་ཆེ་བའི་རི་བོ་དེ་ཚོ་ངོ་སྤྲོད་གནང་བ་རེད་ད། ཨ་ནི་རི་བོང་བློ་ལྡན་གྱིས་ལམ་སང་། བྱས་ན་ང་ཚོ་གནས་རི་དེ་མང་པོ་ཞེ་དྲག་འདུག་གནས་རི་ཡིན་ན་ང་ཚོ་དེའི་ནང་ནས་གཅིག་མཇལ་ཁ་ཁྲིད་གནང་དང་། གཅིག་མཇལ་ཁ་ཁྲིད་གནང་དང་ལབ་ད། ཨ་ནི་བྱི་ལ་དོམ་ཨ་མས་ཁོ་ཚོ་ཚང་མ་ཁྲིད་ཕྱིན་བྱས་སྟོད་མངའ་རིས་ལ་འགྲོ་ད། མངའ་རིས་ལ་འགྲོ་ཕྱིན། ཨ་ནི་གངས་དཀར་ཏི་སེ་བསྟན་བྱས་གཟིགས་དང་། ཤེལ་གྱི་མཆོད་རྟེན་འདྲ་བའི་ཨ་ནི་གངས་དཀར་ཏི་སེ་འདི་ནི་ང་ཚོ་ནང་པའི་གནས་ཡིན་པ་མ་ཟད། ཧིན་དུ་བ་ཚོ་དང་། ཨ་ནི་ང་ཚོ་བོན་པོ་ཚོའི་ཡང་གནས་རི་རྩ་ཆེན་པོ་ཞིག་རེད་ད། གཟིགས་དང་ཕ་གི་ཟེར་ཁོ་ཚོར་བསྟན་པ་རེད་ད། ཏི་སེ་དེ་ནི་ཁ་བ་རྣམ་བཞིའི་འབྱུང་ཁུངས་ཡང་རེད་ད། ཟེར་བྱས་ནས་ངོ་སྤྲོད་རེ་རེ་བྱས་ནས་གནང་བ་རེད་ད། སྐབས་དེར་དོམ་ཁྲ་དམར་ཆུང་གིས་ག་རེ་ལབ་རེད་ཟེར་ན་ལམ་སང་ཡར་ལངས་བྱས། ཨོ་ཁྱོད་ཚོས་ང་ཚོའི་བོད་ལ་ད་དུང་དེ་བས་རྩ་ཆེ་བ་ཞིག་ཡོད་པ་དེ་ཤེས་ཀྱི་མི་འདུག་ག་ཟེར་ལབ་ད། འདྲ་ལབ་ཙང་ཨ་ནི་རི་བོང་བློ་ལྡན་གྱིས། འོ་ཙི། ད་དུང་དེ་བས་རྩ་ཆེ་བ་ག་རེ་ཡོད་རེད། དངོས་གནས། དོམ་ཁྲ་དམར་ཆུང་ཁོ་གྱོང་པོ་བྱུང་། གཅིག་བཤད་དང་། འོ་ན་ཁྱེད་རང་གིས་གཅིག་བཤད་དང་དང་ལབ་ད། དོམ་ཁྲ་དམར་ཆུང་ཡར་ལངས་བྱས་ལམ་སང་རེ་རེ་བྱས་ནས། ང་ཚོའི་བོད་ལ་དབུ་ཁྲིད་ཡོད། དབུ་ཁྲིད་གོང་ས་ཆེན་པོ་ཡོད། འཛམ་གླིང་ཞི་བདེའི་དེད་དཔོན་ཡོད། ང་ཚོའི་བོད་ལ་རྒྱལ་དར་ཡོད། སེང་གེ་ཅན་གྱི་རྒྱལ་དར་ཡོད། གཟི་བརྗིད་ཅན་གྱི་རྒྱལ་དར་ཡོད། ང་ཚོའི་བོད་ལ་རྒྱལ་ས་ཡོད། རྒྱལ་ས་ལྷ་ས་ལྷ་ལྡན་ཡོད། འཛམ་གླིང་ཡང་རྩེའི་རྒྱལ་ས་ཡོད། བྱས་ནས་རེ་རེ་བྱས་ནས་ངོ་སྤྲོད་བྱས་ད། དེ་འདྲའི་ངོ་སྤྲོད་བྱས་ཙང་ཨ་ནི་རི་བོང་བློ་ལྡན་ཧང་སང་བྱས། དངོས་གནས་ང་ཚོའི་བོད་ལ་མེད་པ་སྣ་གཅིག་ཀྱང་མི་འདུག་ག་དངོས་གནས་བོད་དེ་གཟི་བརྗིད་ལྡན་པའི་བོད་ཅིག་རེད་འདུག་ད། བྱས་ནས་ཁོ་ཚོར་འགྲེལ་བཤད་བརྒྱབ་ད། སྐབས་དེར་བྱི་ལ་དོམ་ཨ་མས། རེད་རེད། ཡིན་ནའང་དེང་སྐབས་ང་ཚོ་ལ་གལ་ཆེ་ཤོས་རང་དབང་ཟེར་བ་དེ་མེད་པ་དེ་ང་ཚོས་ཤེས་དགོས་རེད་ད། ཁྱེད་ཚོས་གཅིག་གསུངས་དང་ལབ་ད། ཨ་ནི་སྐྱ་ཀ་ཁྲ་མོས། ཁ་ཁ་ཁ། ང་ཚོའི་བོད་ལ་རྩྭ་ཐང་ཡོད། ཡངས་ཤིང་རྒྱ་ཆེའི་རྩྭ་ཐང་ཡོད། ཡིད་འོང་གངས་ལ་མེ་ཏོག་ཡོད། མཛེས་པའི་སྤང་རྒྱན་མེ་ཏོག་ཡོད། བྱ་དང་བྱིའུ་སྣ་ཚོགས་ཡོད། རི་དྭགས་གཅན་གཟན་སྣ་ཚོགས་ཡོད། ད་དུང་དེ་མིན་མང་པོ་ཞེ་དྲག་ཡོད་ཟེར་ལབ་ད། ཨ་ནི་སྲོག་ཆགས་ཚང་མ་ཧང་སང་བྱས། འོ་ཙི། དེ་འདྲའི་མང་པོ་འདུག་ནས་ཡོད། ད་ད་དུང་ག་རེ་ཡོད་རེད། ད་ཚང་མ་བཤད་ཚར་སོང་ང་ཟེར་ནས་དྲིས་པ་རེད་ད། ཡང་སྐྱ་ཀ་ཁྲ་མོས། ད་ལྟ་ད་དུང་མང་པོ་ཞེ་དྲག་ཡོད་རེད་ད། ཁྱེད་རང་ཚོ་ཡག་པོ་བྱས་ནས་ཉོན་ཨ་ཟེར་ནས་ལབ་པ་རེད་ད། ཨ་ནི་སྐྱ་ཀ་ཁྲ་མོས། ང་ཚོའི་བོད་ལ་མཚོ་དང་མཚེའུ་ཡོད། སྟོད་ན་མ་ཕམ་གཡུ་མཚོ་ཡོད། དབུས་ན་ཡར་འབྲོག་གཡུ་མཚོ་ཡོད། སྨད་ན་ཁྲི་ཤོར་རྒྱལ་མོ་ཡོད། བྱང་གི་གནམ་མཚོ་ཕྱུག་མོ་ཡོད། རྩ་ཆེན་ལྷ་མོའི་བླ་མཚོ་ཡོད། མཚོ་དང་མཚེའུ་མང་པོ་ཡོད་ཟེར་ལབ་ད། བྱས་ཙང་བོད་ལ་ཡང་མཚོ་རྩ་ཆེན་པོ་ཡོད་པ་དེ་ཚོ་རེ་རེ་བྱས་ནས་མ་ཕམ་གཡུ་མཚོ་དང་། ཨ་ནི་ཁྲི་ཤོར་རྒྱལ་མོ་ཟེར་ན་མཚོ་སྔོན་པོ་ཟེར་གོ་རེད། བྱང་གི་ཨ་ནི་གནམ་མཚོ་ཕྱུག་གནམ་མཚོ་དང་། ཨ་ནི་ལྷ་མོའི་བླ་མཚོ་ལ་སོགས་པ་ཚང་མ་མཚོ་རྩ་ཆེན་པོ་དེ་ཚོ་ངོ་སྤྲོད་གནང་རེད་ད། སྐབས་དེར་རི་བོང་གིས། འོ་ཙི་བྱས་ན་ང་ཚོ་བོད་ཀྱི་ཨ་ནི་མཚོ་ཆེ་ཤོས་ཁྲི་ཤོར་རྒྱལ་མོ་ཡོད་ས་དེ་ལ་ཡ་གཅིག་ཁྲིད་གནང་དང་ཟེར། ཁྲི་ཤོར་རྒྱལ་མོ་ཟེར་ན་མཚོ་སྔོན་པོ་ལ། དེ་ལ་ཡང་ང་ཚོ་གཅིག་ཁྲིད་གནང་དང་། ང་ཚོ་གཅིག་ལྟ་སྙིང་བྲོ་གི་འདུག་ཟེར་ལབ་ད། ཨ་ནི་སྐྱ་ཀ་ཁྲ་མོ་དེ་བྲེལ་བ་བྱས་བྱས། ད་བྱས་ན་མགྱོགས་པོ་ཕེབས་དང་། མགྱོགས་པོ་ཕེབས་དང་། མགྱོགས་པོ་ཕེབས་ན་མི་ཤོར། ཁྲི་ཤོར་རྒྱལ་མོ་དེ་ཨ་ནི་ཕར་མཚོ་སྔོན་པོ་སོང་ཙང་ཐག་རིང་པོ་ཞེ་དྲག་ཡོད་རེད་ད། འོ་རེད། བྱི་ལ་དོམ་ལགས། བྱི་ལ་དོམ་ལགས། ཨ་ནི་མཚོ་སྔོན་པོ་དེ་ཁྱེད་རང་དང་ཉེ་བོ་ཞེ་དྲག་ཡོད་མ་རེད་པས། ཁྱེད་རང་གི་བཞུགས་ས་དང་། བྱས་ཙང་ད་རེས་ངོ་སྤྲོད་བྱེད་མཁན་དེ་ཁྱེད་རང་ཡིན་ད། ཁྱེད་རང་གནང་ཨ་ཟེར་ཞུས་ད། ཨ་ནི་རི་བོང་བློ་ལྡན་གྱིས་དངངས་སྐྲག་དང་བཅས། ཨོ་བྱས་ཙང་མཚོ་སྔོན་པོ་ལ་ཡ་མཚོ་སྙིང་དང་། བྱ་གླིང་སོགས་མང་པོ་ཡོད་པ་གོ་མྱོང་ཡོད། དེ་འདྲ་ཡོད་རེད་པས། དྲིས་པ་རེད་ད། བྱས་ཙང་བྱི་ལ་དུ་མ་ཨ་མས་ཁོ་ཚོ་ཁྲིད་བྱས། མགྱོགས་ཙམ་ཕེབས་ཨ། མགྱོགས་ཙམ་ཕེབས་ཨ། མཚོ་འགྲམ་དུ་འབྱོར་རྗེས་ངས་ཚང་མ་རེ་རེ་བྱས་ནས་ཁྱེད་རང་ཚོ་ལ་བཤད་ཆོག་རེ་རེ་བྱས་ནས་ཕར་བསྟན་དགོས། ཕེབས་ཤོག་ཨ་ཟེར་ལབ་ད། ཨ་ནི་ཁོ་ཚོ་མཚོ་སྔོན་པོའི་མཚོ་འགྲམ་ལ་འབྱོར་ད། ཚང་མ་མཚོ་འགྲམ་ལ་བསྡད་བྱས། ཨ་ནི་བྱི་ལ་དུ་མ་གིས་རེ་རེ་བཞིན་ངོ་སྤྲོད་གནང་གི་ཡོད་ད། གཟིགས་དང་། མཚོ་སྔོན་པོ་ཞེས་པ་འདི་རེད་ད། ད་དཀྱིལ་ན་ཡོད་པའི་རི་ཕ་གི་ལ་ཡ། མཚོ་སྙིང་མ་ཧཱ་དེ་བ་ཞུ་གི་ཡོད་ད། ནུབ་ཕྱོགས་ཕ་གི་ལ་ཡོད་པའི་བྲག་དེ་ལ་ཡ། ཨ་ནི་འདྲེ་མོ་བྲག་དཀར་ཟེར་གི་རེད་ད། མ་ཟད་ནུབ་བྱང་གི་མཚམས་ཕ་གི་ལ་ཡ་བྱ་མང་པོ་ཅིག་འཁོར་གི་མི་འདུག་པས། བྱ་ལྡིང་སྐོར་མང་པོ་ཞེ་པོ་རྒྱག་གི་འདུག་ཨ། འོ་འདི་ལ་ཡ་བྱ་གླིང་ཟེར་གི་རེད་ད། བྱས་ཙང་ཁྱེད་ཚོ་ཧ་གོ་སོང་། ཡག་པོ་གཟིགས་ཨ། ཟེར་བྱས་ནས་བྱི་ལ་དུ་མ་གིས་རེ་རེ་བཞིན་ངོ་སྤྲོད་བྱས་རེད་ད། དེ་རྗེས་ལ་བྱི་ལ་དུ་མ་ཨ་མས་ཨ་ནི། ད་དུང་ང་ཚོའི་བོད་ལ་ཡ་དམིགས་བསལ་ཅན་མང་པོ་ཞེ་དྲག་ཡོད་རེད་ད། དེ་ཚོ་ཚང་མ་ངས་མཇུག་མ་ཁྱེད་རང་ཚོ་ལ་རེ་རེ་བྱས་ནས་ཞུས་ཆོག་དེ་རིང་རྣམ་པ་ཚོ་ག་ལེར་བཞུགས་ཨ། ཨ་ནི་ང་ཚོ་རྗེས་སུ་མཇལ་ཡོང་། བྱས་ནས་ཨ་ནི་ཁོ་ཚོ་སོ་སོ་གནས་ས་ལ་སོ་སོ་ཕྱིན་བྱས་ཨ་ནི་སྐྱིད་པོ་བྱས་ནས་གནས། གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་ནང་གི་ད་ཡང་མཚར་གཏམ་བཤད་ཡས་ཀྱི་དུས་ཚོད་སླེབས་སོང་། ཨ་ནི་ད་རེས་མཚར་གཏམ་ཁག་གཉིས་ཡོད། རིམ་པས་གསན་རོགས་གནང་། མཚར་གཏམ་དང་པོ་དེ་གང་ཡིན་ཞུས་ན། ཡི་གེ་ཆེ་ཆུང་ཟེར་ཏེ་བཤད་ཀྱི་ཡིན་ད། གསན་ཨ། འོ་ཨ་ནི་ཐེངས་གཅིག་རྒན་ལགས་ཀྱིས་ཨ་ནི་བུ་བཀྲ་ཤིས་ལ་ཡ་ཨ་ནི་ཡི་གེ་འབྲི་སྟངས་བསླབ་འགོ་བཙུགས་བྱས། ད་དེ་རིང་བུ་བཀྲ་ཤིས་ངས་ཁྱེད་རང་ལ་ཨ་ནི་ཡི་གེ་ཀ་ཟེར་ཏེ་དང་པོ་དེ་འབྲི་སྟངས་བསླབ་ཀྱི་ཡིན་ད་ཟེར་ནས་ཡི་གེ་ནག་པང་སྒང་ལ་ཀ་ཅིག་བྲིས་བྱས། དེ་ལ་བོད་པའི་ཡི་གེ་ཀ་ཟེར་གི་རེད་ད། བཀྲ་ཤིས་ཀློག་དང་ཟེར་ནས་བཀྲ་ཤིས་ཀྱིས་ཀ་ཀ་ལབ་ད། འོ་དེ་ཀ་རེད་ད། དེ་རིང་ཀ་དེ་ཤེས་ན་འགྲིག་གི་རེད། ཨ་ནི་ནང་ལ་རེད་དེ་ཡ་རང་སྦྱོང་བྱེད་ཨ། པཱ་ལགས་ཀྱིས་བསླབ་གི་རེད་ད་ཟེར་ལབ་ད། བཀྲ་ཤིས་ཀྱིས་ལགས་སོ་ལགས་སོ་རྒན་ལགས་ཐུགས་རྗེ་གནང་ཟེར། ཨ་ནི་བཀྲ་ཤིས་ནང་ལ་ལོག་ཕྱིན་རེད་ད། ཨ་ནི་བཀྲ་ཤིས་ནང་ལ་སླེབས་དུས། པཱ་ལགས་ལས་ཀ་ཚང་མ་ཚར་བྱས་ཨ་ནི་ཅོག་ཙེ་ཕྱིས་བྱས་བཞུགས་ཡོད་ད། ཨ་ནི་དེ་འདྲའི་སྐབས་ལ་བུ་བཀྲ་ཤིས་ཀྱིས། པཱ་ལགས་དེ་རིང་ང་ལ་རྒན་ལགས་ཀྱིས་ཡི་གེ་བསླབ་གནང་སོང་། ཡི་གེ་བསླབ་གནང་སོང་ཟེར་དགའ་ཐག་ཆོད་ཡོད་ད། ཨ་ནི་པཱ་ལགས་ཀྱིས་ག་རེ་བསླབ་སོང་ཨ། ག་རེ་བསླབ་སོང་ཟེར། བོད་པའི་ཡི་གེ་དང་པོ་གསལ་བྱེད་དང་པོ་ཁོ་རང་བསླབ་སོང་ད་ཞུས་ཡོད་ད། ཨ་ནི་པཱ་ལགས་ཨ་ལེ་ཨ་ལེ་ཨ་ལེ་བྱས་ན་ངས་ཁྱེད་རང་ལ་ཅིག་ལྟ་དགོས། ཁྱེད་རང་གིས་ཤེས་མདོག་མི་འདུག་ཟེར་ཕྱིན། པཱ་ལགས་ཀྱིས་ཐབ་ཅིག་དེ་གི་ཕར་ཀ་ཆེན་པོ་ཅིག་ཅོག་ཙེ་སྒང་ཁྲིད་བྱས། ད་དེ་ག་རེ་ཀློག་དང་ཟེར་ལབ་ད། བཀྲ་ཤིས་ཀྱིས་མིག་འབུར་རེ་བལྟས་བྱས་ངོ་མ་ཤེས་པར་ད། ད་ཁྱོད་རང་གིས་དེ་ངོ་ཤེས་མི་འདུག་གས། པཱ་ལགས་སྐད་ཆ་དྲིས་ད། དེ་ཨ་ནི་ད་གིན་རྒན་ལགས་ཀྱིས་བསླབ་པའི་ཨ་ནི་ཀ་ཟེར་དེ་རེད་ད། འོ་དེ་འདྲ་གསུངས་ཙང་ཨ་ནི་སྤུ་གུ་དེ་ཧང་སངས་ནས་འོ་ཙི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 ། པཱ་ལགས་ད་དེ་འདྲ་ག་པར་ཡིན་གྱི་རེད། ད་གིན་རྒན་ལགས་ཀྱིས་ཀ་ཆུང་ཆུང་ཅིག་ལབ་སོང་། ད་ད་ནི་པཱ་ལགས་ཀ་དེ་དེ་འདྲའི་ཆེན་པོ་ཆགས་ཤག་ཁྱུག་ཙམ་ཅིག་ལ་ཀ་དེ་དེ་འདྲའི་ཆེན་པོ་ཆགས་པ་རེད་ཟེར་ཁོ་རང་ཧང་སངས་པ་རེད་ད། བྱས་ཙང་མི་ཚང་མ་གད་མོ་ཤོར་ཧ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 ་གད་མོ་ཤོར་དགོས་ཟེར་ད། ཨ་ནི་མཚར་གཏམ་གཉིས་པ་དེ་བེའུ་བརྐུས་པ་ཟེར་ཏེ་བཤད་ཀྱིན་ད། བེའུ་ལབ་ན་བ་ཡི་བེའུ། འོ་དེ་རྐུ་མ་བརྒྱབ་ཟེར་ཏེ་བཤད་ཀྱིན་ད། ཉིན་གཅིག་ཨ་ཁུ་སྟོན་པས་ད་ནང་ལ་ཟ་ཡ་བཏུང་ཡ་མེད་དུས་ཨ་ནི་རོགས་ཚོ་སྡེ་བ་ཟེར་སྐུ་དྲག་ཅིག་ཡོད་ད། དེའི་ནང་ནས་ཨ་ནི་བེའུ་བརྐུས་བྱས། བེའུ་དེ་ཨ་ནི་ཁོ་རང་གི་ཕྱུ་པ་དེ་ལ་དཀྲིས་ནས་ཨེ་འཚུབ་ཆེན་པོ་བྱས་ནས་ཁོ་རང་ནང་ལ་ལོག་འགྲོ་གི་ཡོད་ད། ཨ་ནི་ལམ་ལ་འགྲོ་བའི་ལམ་བར་ལ་ཏག་ཏག་རོགས་ཚོ་སྡེ་བ་སྐུ་ངོ་དང་གཡོག་པོ་ཚོ་ཐུག་པ་རེད་ད། ཨ་ཁུ་སྟོན་པ། ཨ་ཁུ་སྟོན་པ་ཐུག་བྱས་ཨ་ཁུ་སྟོན་པས་དཔེ་ཟ་སོང་བསམ་བྱས་ད་བྱས་ཐབས་ཤེས་ཅིག་མ་བྱུང་བ་ཨ་ནི་བསམ་བློ་རིག་པ་ཅིག་ལམ་སང་འཁོར་ད། དེ་འཁོར་ཙང་ཨ་ནི་ག་རེ་བྱས་པ་ཟེར་ན། ཕྱུ་པ་ལ་དཀྲིས་པའི་པེ་པེ་དེ་ཨ་ནི་མར་ལག་པས་གློད་བྱས་མར་ཏོག་གཡུག་ད་གཡུག་ད་མར་ལ་ལབ་རེད་བ། བྱས་ཙང་མར་ཏོག་གཡུག་བྱས་ཁོའི་ཁ་ནས་ག་རེ་ལབ་ཟེར་ན། ལག་པ་ཐལ་མོ་སྦྱར་བྱས་ཨོ་ཁྱེད་རང་དེར་སྡོད་ཤིག་པཱ་ལགས་ཀྱིས་སྐུ་ངོ་ལ་ཆང་ཕུད་ཞུ་དགོས་ཟེར་བྱས་ད་ཕར་ཏོག་གཡུག་ད་ཨ་ནི་མར་གཡུག་དེ་པེ་པེ་མར་ས་དེ་ལབ་ད་ཨ་ནི་ནང་བཞིན་འཁོར་ད། ཨ་ནི་རོགས་ཚོ་སྡེ་བ་སྐུ་ངོ་དེ་སེམས་པ་ལ་ད་ཁོ་དངོས་གནས་རེད་བསམ་ནས་སྤུ་གུ་དེ་མར་གཡུག་སོང་བསམ་ནས་སྤུ་གུ་རེད་བསམ་ནས་ཨ་ནི་ནང་ལ་ལོག་ཕྱིན་པ་རེད་ད། རོགས་ཚོ་སྡེ་བ་སྐུ་ངོ་ཁོ་ཚོ་ནང་ལ་སླེབས་དུས་པེ་པེ་དེ་ཨ་ཁུ་སྟོན་པས་བརྐུས་པ་ཤེས་ཀྱིན་ད་པེ་པེ་མེད་དུས་ཨ་ཁུ་སྟོན་པ་རེད་ཟེར་ནས་ད་རྩད་གཅོད་བྱས་པ་རེད་ད། རྩད་གཅོད་བྱས་དུས་ཨ་ཁུ་སྟོན་པ་ཚུར་སྐད་བཏང་རེད་ད། སྐད་བཏང་བྱས་ཨ་ནི་ཨ་ཁུ་སྟོན་པ་ང་ཚོའི་པེ་པེ་བརྐུས་ནས་ག་རེ་བྱེད་ཀྱིན་པ། ཁྱོད་པེ་པེ་བརྐུས་ངས་ཁྱེད་མ་ཞུ་འགྲོ་ས་མེད་ཟེར་ག་བྱས་རེད་ད། སྐབས་དེ་ལ་ཨ་ཁུ་སྟོན་པས་ཨོ་ཙི་ལ་སྐུ་ངོ་ལགས་ད་གིན་ང་ ང་རང་སྤུ་གུ་རྒྱབ་ལ་འཁྱེར་ནས་འགྲོ་གི་ཡོད། ཨ་ནི་སྐུ་ངོ་སྡེ་དཔོན་མཆོག་དེ་མར་ཕེབས་ཏེ་ངས་པཱ་ལགས་ཆང་ཕུད་ཞུ་དགོས། ཁྱོད་མར་བབས་ཨ་ཟེར་དེ། དེ་འོང་ལབ་མ་སོང་ཡ། ང་རང་སྤུ་གུ་ཡིན་ད་སྤུ་གུ། དེ་པེ་པེ་མ་རེད་ད་ཟེར་ལབ་ད། ཨ་ཁུ་རོགས་ཚོ་དེ་བས་ལམ་སང་ཨོ་ད་ད་གིན་དེ་སྤུ་གུ་རང་རེད་ཤག་འོང་ལབ་སོང་ཟེར་ནས་ལབ་ད། བྱས་ཙང་སྡེ་དཔོན་ཁོ་རང་མགོ་སྐོར་ནང་ཚུད་དུས་ཁ་ཡ་ལབ་ཡ་མ་རག་པ་བྱས། ཨ་ནི་ཁ་རྐྱང་དེ་ཁོ་རང་སྡོད་དགོས་བྱུང་བ་རེད་ད། ཨ་ནི་མཚར་གཏམ་དེ་འདི་ནས་རྫོགས་སོང་། གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡ། འདོན་ཐེངས་རྗེས་མར་ཡང་བསྐྱར་མཇལ་ཡོང་ཞུ་རྒྱུ་དང་སྦྲགས། ཨ་ནི་རྣམ་པ་ཚོས་ཨ་ནི་དགའ་རྟགས་ལའིཀ་གནང་རོགས་ཞུ་ཡས་དང་། ཨ་ནི་བརྒྱུད་སྐུལ་ཤེར་གང་མང་མང་གནང་རོགས། དེ་མ་ཟད་ཨ་ནི་ཐོ་འགོད་སབ་སི་ཀི་རིབ་ཤན་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཧ་ཅང་ཆེན་པོ་ཡོད་རེད། ཨ་ནི་འགྲེལ་བརྗོད་ཀ་མེན་ཊི་གནང་ན་ཨ་ནི་ལེགས་སྤེལ་ཉེས་འགོག་ཡོང་ཡ་ལ་ཕན་ཐོགས་ཡོང་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་དོན་དུ་རྗེས་མ་ཡང་བསྐྱར་མཇལ་ཡོང་།